ཨ་ནི་ང་ཚོ་ཡིག་ཐོག་ལ་ཕབ་ཚར་མི་འདུག་གང་ལྟར་གླེགས་བམ་སོ་སོ་བསྒྲིགས་པ་རེད་ཟེར། དེ་ཚོ་མཆོད་གནས་ཀྱི་ཨ་ནི་གཙོ་བོ་ཡིན། ད་དེ་ནས་དེའི་གསེར་ལྷག་མ་ཨ་ནི་ཊམ་ཀ་བྱེ་བ་9ཡོད་རེད་ཟེར། འདི་ཨ་ནི་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་པའི་རྗེས་ལ་ད་དུས་ཚོད་མི་རིང་བའི་རྗེས་ལ་ཨ་ནི་ཕྱི་རབས་པ་ང་ཚོ་སྐྱ་སེར་ཐམས་ཅད་ཀྱིས་ཨ་ནི་བགོ་བཤའ་བྱས་ནས་ཚང་མ་ལོག་ལ་ད་མ་འགེབས་པ་ཡིན་པ་ཡིན་ཙང་ཨ་ནི་དགེ་འདུན་པ་རྣམ་པ་ཚོས་ཕན་ཚུན་འོ་དེ་འདྲ་ཞིག་དེའི་ཐོག་ལ་ཨ་ནི་རྩོད་པ་བྱས་ནས་ཕར་ཁ་འཐོར་བ་རེད། ད་ད་ལྟ་གི་གཙུག་ལག་ཁང་དེ་ལ་ཨ་ནི་དགེ་འདུན་ཅི་ཡང་མེད་པ་བྱས་གཙུག་ལག་ཁང་དེ་དཔེ་ཅིག་གི་ཉམས་གོག་གོག་པོ་དེ་འདྲ་ཅིག་ལ་ཡང་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད། གཙུག་ལག་ཁང་ད་ཉམས་གོག་དགེ་འདུན་ཅི་ཡང་མ་ལྷག་པའི་དེའི་གཙུག་ལག་ཁང་དེ་ལ་ཡང་ཨ་ནི་ང་ཚོ་ཨེམ་ཆི་ད་ལྟ་འཚོ་བྱེད་ཁ་ཤས་ཀྱིས་ཨ་ནི་སེམས་ཅན་དེ་ཚོ་ལ་སྨན་བཅོས་བྱས་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྨན་ཁང་ལ་སོགས་པ་དེ་འདྲས་བེད་སྤྱོད་བྱེད་ཀྱི་འདུག་འོ་དེ་ད་ལྟ་ཐང་སེ་བླ་མའི་ལམ་ཡིག་ནང་ལ་ཡོད་པའི་ད་མགོན་པོ་ཀླུ་སྒྲུབ་མགུར་བཅས་ནས་ཨ་ནི་མྱ་ངན་ལས་འདས་པའི་ལོ་རྒྱུས་གསལ་བ་དུམ་བུ་གཉིས་པ་འདྲ་པོ་དེ་རེད་ད་བརྗོད་བྱ། འོ་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ད་ལྟ་ཐང་སེ་བླ་མའི་ལམ་ཡིག་སྔོན་མ་འགྱུར་རྙིང་པ། འགྱུར་རྙིང་པ་འདི་ད་ལྟ་གུང་ལོ་ཙཱ་མགོན་པོ་སྐྱབས་ཀྱིས་བསྒྱུར་གནང་བ་ཡོད། འོ་དེའི་ནང་ལོགས་ལ་ད་གསལ་བ་དེ། ཐོག་མར་རྒྱ་གར་ལྷོ་ཕྱོགས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་མཇལ་བའི་རྣམ་པ་ག་འདྲ་ཡིན་མིན་དེ་གཅིག་དང་། ཨ་ནི་མགོན་པོ་ཀླུ་སྒྲུབ་མགུར་བཅས་ནས་གྲོངས་པའི་ལོ་རྒྱུས། མྱ་ངན་ལས་འདས་པའི་ལོ་རྒྱུས་དེ་གཉིས་མ་གཏོགས་གསལ་ཡོད་མ་རེད། ད་བསྡུས་པ་དང་འགྱུར་སྔ་མ་དེ་ནང་ལོགས་ལ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྒྱ་ནག་གི་སྐད་ཡིག་ཐོག་ལ་ཡོད་པའི་ཟེར་ནས་མི་འདུག་ད་རྒྱ་ནག་གི་ཡིག་ཆའི་ཐོག་ལ་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་ད་རྣམ་ཐར་གསལ་བའི་གཞུང་བཞི་པ་དེ་རེད། ལྔ་པ་དེ། ཨ་ནི་ད་ལྟ་གསར་དུ་བསྒྱུར་བའི་ཐང་སེ་ལམ་ཡིག་ད་ཅི་གོང་ལ་ཞུས་པ་དེ་རྒྱས་པ་ག་ས་བསྡུས་པའམ་འགྱུར་སྔ་མ་དེ་རེད་བ། ད་ད་ལྟ་དེ་གསར་དུ་བསྒྱུར་བ་དང་ཐང་སེ་ལམ་ཡིག་རྒྱས་པ་དེ་རེད། འོ་ད་དེ་ད་ལྟ་དེ་རེད། ག་ས་ད་ལི་ཐང་ཞབས་དཀར་རིན་པོ་ཆེས་ཚུར་བསྒྱུར་རེད། མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ལུང་རིགས་རྒྱ་མཚོའི་གཏེར་མཛོད་ཟེར་ཏེ་2010ལོ་དུ་བ་ཅིག་བསྒྱུར་གནང་བ་རེད། འོ་ད་དེའི་ནང་ལ་གསལ་བའི་ད་ལྟ་ཐང་སེ་བླ་མའི་ལམ་ཡིག་རྒྱས་པ་ཕྱིས་སུ་བསྒྱུར་ར། འོ་ད་དེའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་བ་དེའི་ངོ་སྤྲོད་ཞུ་བ་བྱས། ད་དེའི་ཨ་ནི་ཐོག་མའི་གླེང་གཞི་འདྲ་པོ་དེ་ལ་སྤྱི་ཡོངས་ང་ཚོ་ལོ་ཆེན་ཞོན་ཙང་ཡང་ན་ང་ཚོ་བོད་སྐད་ལ་ཐང་སེ་བླ་མ་ཟེར་དེ་རེད། འོ་དེ། ཐང་སེ་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཕེབས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་ཨ་ནི་ཡོངས་སུ་གྲགས་པ་ཡིན་པ། ཐང་སེ་བླ་མའི་ལམ་ཡིག་ནང་ལ་ག་རེ་གསལ་བ། འོ་ད་ལི་ཐང་ཞབས་དཀར་རིན་པོ་ཆེས་ད་ནི་བསྒྱུར་བའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རྣམ་ཐར་ཆེན་མོ་ཨ་ནི་ལུང་རིགས་རྒྱ་མཚོའི་གཏེར་མཛོད་ནང་ལ་གསལ་བ་དེ་འོ་དེ་ནི་མ་དེ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་ཡིན། དེ་འདྲ་ཡིན་དུས་ད་སྤྱི་ལོའི་ང་ཚོ་602ནས་བྱས་པ་ཅིག་གི་ད་འགའ་ཤས་ལ་603ཡོད་རེད། འོ་དེ་ནས་བྱས་པ་ཅིག་གི་སྤྱི་ལོ་664བར་དུ་ཕེབས་པའི་རྒྱ་ནག་གི་ལོ་ཙཱ་བ་ཞོན་ཙང་ཡང་ན་ཐང་སེ་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པ་རེད། རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་སྤྱི་ལོ་627ནས་645བར་ལ་འོ་ཕེབས་པའི་སྐབས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་བ་དེ་རེད། དེ་འདྲ་ཡིན་དུས་ད་ལོ་ཆེན་ཞོན་ཙང་གིས་མཛད་པའི་ད་ལྟ་ཨ་ནི་ད་ལྟ་ཐང་གི་ག་རེ་ཟ་ཐང་གི་ཡུལ་གྱི་ད་ནུབ་ཕྱོགས་ཀྱི་ཟིན་བྲིས་ནང་ལ་འཁོད་པ་དེ་ཚོ་ཕལ་ཆེར་ཁ་སང་སྔོན་མ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ད་དཔལ་ལྡན་ཟླ་བ་གྲགས་པའི་གསུང་དང་ཨ་ནི་འདྲ་པོ་ཡོད་རེད། དེ་ལས་ཏོག་ཙམ་ཅིག་རྒྱས་བསྡུས་དབང་བྱས་པ་ནས་རྒྱས་པ་ཡོད་རེད། ད་འདི་ཡི་སྤྱི་ཡོངས་ང་ཚོ་སྐབས་དེའི་དུས་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་གནས་ཆེན་སོ་སོ་ལ་གཙུག་ལག་ཁང་དང་དེ་ནང་བཞིན་གྱི་མཆོད་རྟེན་ལ་སོགས་པ་དེ་ཚོའི་ད་རྗེས་ཤུལ་རེད། དེ་ཚོ་ལ་ཡང་ད་ལྟ་ཕེབས་ཟིན་པའི་ཨ་ནི་སྐྱེས་བུ་དམ་པ་དེ་ཚོའི་རྣམ་ཐར་དུས་དེར་ཡང་ཨ་ནི་དུས་ཚོད་སྐབས་དེ་དུས་ཀྱི་ད་རྒྱ་གར་ཡུལ་ལ་ག་རེ་གྲགས་པ་དེ་ཚོ་ཨ་ནི་བཀོད་པའི་ཆོས་འབྱུང་གི་ལོ་རྒྱུས་ད་གལ་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྔ་ལ་ཡང་ང་ཚོ་ཆོས་འབྱུང་འདི་ད་ཅི་གོང་ལ་ཞུས་པ་ནང་བཞིན། ཨ་ནི་གུང་ལོ་ཙཱ་བ་མགོན་པོ་སྐྱབས་ཀྱིས་རྒྱ་ནག་སྐད་ནས་བོད་སྐད་དུ་ཚུར་བསྒྱུར་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་གུང་ལོ་ཙཱ་བ་མགོན་པོ་སྐྱབས་དེ་སྤྱི་ལོའི་དུས་རབས་18པའི་ནང་ལ་བྱོན་པ་རེད། དེ་ཡིན་པ་ཡིན་ནའི་ད་བྱོན་སྔ་པོ་གང་ཡང་མ་རེད། ཡིན་པ་ཡིན་ནའི་ད་ཁོ་རང་གི་འཁྲུངས་འདས་ཀྱི་ལོ་ཚིགས་དེ་ཚོ་རྙེད་ཀྱི་མི་འདུག་གསལ་པོ་གང་ཡང་མི་འདུག་འོ་དེ་འདྲ་ཡིན་དུས་ད་གུང་ལོ་ཙཱ་བ་མགོན་པོ་སྐྱབས་ཀྱིས་སྤྱི་ལོའི་དུས་རབས་18པའི་ནང་ལོགས་ལ་ཐང་སེ་བླ་མའི་ལམ་ཡིག་དེ་རྒྱ་ནག་གི་སྐད་ནས་བོད་སྐད་དུ་ཚུར་བསྒྱུར་བ་རེད། དེ་བསྒྱུར་དེ་བསྒྱུར་དེ་ཙམ་ལེགས་པོ་མི་འདུག་དེའི་ནང་ལ་ཚིག་མང་པོ་ཅིག་ཚང་གི་མི་འདུག་ཨ་ནི་དོན་གྱི་ཆ་ནས་ཧ་ཅང་གི་བསྡུས་བསྡུས་རེད་ཤག་དེ་ཡིན་དུས་དེའི་ཨ་ནི་འདོད་དོན་དེ་དཔེ་དེ་རགས་བཤད་ཙམ་དུ་རགས་པ་མ་བཤད་པ་ཙམ་ཅིག་རེད་ཤག་ཨ་ནི་ཚིག་སྦྱོར་ལ་ཆ་བཞག་པ་ཡིན་ནའི་ཨ་ནི་འགའ་ཤས་རྒྱ་ནག་སྐད་དང་ཏོག་ཙམ་ཅུང་ཟད་ཨ་ནི་ཧེ་བག་འགྲོ་གི་འདུག་དེ་ནང་བཞིན་གྱི་ཕྱོགས་གཅིག་ནས་ང་ཚོ་བོད་ཀྱི་བརྡ་སྤྲོད་དང་མ་མཐུན་པ་དེ་འདྲའི་འདྲ་མ་འདྲ་མང་པོ་འདུག་དེ་འདྲ་ཡིན་དུས་ཨ་ནི་ལི་ཐང་ཞབས་དཀར་རིན་པོ་ཆེ་འཇམ་དབྱངས་མཁས་གྲུབ་མཆོག་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་ཡོད་པའི་ཨ་ནི་ལེ་ཚན་འགའ་ཤས་ད་ལྟ་ཨ་ནི་གཟབ་གཟབ་ནན་ཏན་གྱི་ཐོག་ནས་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསལ་བའི་ད་ལྟ་ཐང་སེ་བླ་མའི་ལམ་ཡིག་དེ་ཨ་ནི་གསར་དུ་བསྒྱུར་བ་ཡིན། གསར་དུ་བསྒྱུར་བ་ཡིན་དུས་ད་དུང་དེའི་ནང་ལོགས་ལ་ཡང་ནོར་བ་ཨ་ནི་རེ་གཉིས་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་ཨ་ནི་མཁྱེན་ལྡན་རྣམ་པ་ཚོས་བསྒྱུར་བཅོས་གནང་རོགས་གནང་ཞེས་ད་གླེང་གཞི་ཚུར་ཡང་ལི་ཐང་ཞབས་དཀར་རིན་པོ་ཆེས་གསུངས་པ་དེ་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་ད་ལྟ་ཀོ་ས་ལའི་ཡུལ་གྱི་ཁྱད་པར་ཟེར་དེ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་ཡོད་ཀྱི་ལེ་ཚན་ང་ཚོ་སྤྱི་ཡོངས་ཀོ་ས་ལའི་རྒྱལ་ཁབ་ཀྱི་སྐོར་དེ། ང་ཚོ་ཀོ་ས་ལའི་རྒྱལ་ཁབ་ཟེར་བ་དེ་སྤྱི་ཡོངས་ཡུལ་དེའི་རྒྱ་ཁྱོན་རབ་བྱས་པ་ནས་མཐའ་གྲུའི་རྒྱ་ཁྱོན་དེ་ལེ་བར་ 6000་ལྷག་ཙམ་ཡོད་རེད། དེ་ད་ཀོ་ས་ལའི་ཡུལ་གྱི་ད་ཁོར་ཁོར་ཡུག་ལ་ཡང་ང་ཚོ་ཕྱོགས་བཞི་མཚམས་བརྒྱད་ལ་སོགས་པ་དེ་ཚོ་རི་བོས་བསྐོར་བ། ཨ་ནི་ནགས་ཚལ་དེ་ཚོ་ཆ་བཞག་པ་ནས་ཕན་ཚུན་རྦད་དེ་ཕར་ཚུར་འདབས་འབྲེལ་བ་དེ་འདྲ་ཞིག་ལུང་པ་ཞིག་ཆགས་བསྡད་ཡོད་རེད། ས་ཡུལ་གྱི་བཀོད་པ་འདྲ་པོ་དེ། ཨ་ནི་ཀོ་ས་ལའི་རྒྱལ་ཁབ་དེའི་གྲོང་ཁྱེར་གྱི་ང་ཚོ་རྒྱ་ཁྱོན་འདྲ་པོ་དེ་ལེ་བར་ད་ཅི་གོང་ལ་ཞུས་པ་ནང་བཞིན། ཨ་ནི་ལེ་བར་40་ལྷག་གི་ཡོད་བྱས། ཨ་ནི་ས་གཞི་དེ་ཚོ་སྤྱི་ཡོངས་ཀྱི་སྣུམ་པོ། ཨ་ནི་རྩི་བཅུད་ལ་སོགས་པ་དེ་ཚོ་ཕུན་སུམ་ཚོགས་པོ། ཨ་ནི་གྲོང་རྡལ་ཕན་ཚུན་ལ་ཆ་བཞག་པ་ནས་ཁ་ཐུག་མཐོང་ཐུབ་ཡས། ཨ་ནི་མི་ཁྱིམ་ལ་སོགས་པ་དེ་ཚོ་ཡང་ཧ་ཅང་གི་དཔལ་འབྱོར་ཆེན་པོ་འབྱོར་ཕྱུག་དང་ལྡན་པའི་དེ་འདྲ་གི་གང་བསྡད་པ། ཨ་ནི་དེའི་ནང་ལ་ཡོད་པའི་ང་ཚོ་མི་སྐྱེ་བོ་དེ་ཚོའི་ལུས་སྟོབས་ཆེན་པོ། ཨ་ནི་ཤ་མདོག་དེ་ཚོ་ཡང་ནག་པོ། ཨ་ནི་གཤིས་ཀ་ཆ་བཞག་པ་ནི་ཡུལ་གྱི་གཤིས་ཀ་སྤྱི་ཚོགས་རྩུབ་པོ་ཡིན་པ། ཨ་ནི་དཔའ་རྒོད་འཛོམས་པོ་ཡིན་པ། ཨ་ནི་གི་ཕྱི་རོལ་པའི་ཆོས་ཡིན་ན་རེད། ནང་པའི་ཆོས་ག་རེ་ག་པ་ཡིན་པའི་ནས་སྤྱི་ཡོངས་ཀྱི་གང་ལྟར་མོས་པ་ཡོད་པ། ཨ་ནི་སྒྱུ་རྩལ་ལ་སོགས་པ་དེ་ཚོ་ཕུལ་དུ་བྱུང་བ་དེ་འདྲ་གི་མི་དེ་ཚོ་ད་ཐོན་ཁུངས་དང་ཡུལ་མི་དེ་ཚོའི་རྣམ་པ་དང་། འོ་ད་སྤྱོད་པ་དང་དེ་ནང་བཞིན་གྱི་ཆོས་ལུགས་ལ་ཡང་མོས་པ་སོགས་པ་དེ་རེད། ད་དེ་འདྲས་ཡོད་པའི་ང་ཚོ་ཡུལ་ད་ལྟ་ཀོ་ས་ལའི་རྒྱལ་པོ་དེ་ང་ཚོ་རྒྱལ་རིགས་ཡིན་པ་བྱས། ཨ་ནི་སངས་རྒྱས་ཆོས་ལ་ལྷག་པར་དུ་ད་ག་འདྲ་དད་གུས་ཡོད་པ། ཨ་ནི་དགོངས་པར་ཆ་བཞག་པ་ནས་དགོངས་པ་ཟབ་པོ་བཞེས་ཐུབ་མཁན། ཨ་ནི་བྱམས་སེམས་ཆེན་པོ་ཡོད་པ་དེ་འདྲའི་གི་རྒྱལ་པོ་ཅིག་རེད། དེ་ཡིན་དུས་ད་ཀོ་ས་ལའི་ཡུལ་གྱི་ཕྱོགས་དེ་རེད། ཨ་ནི་གཙུག་ལག་ཁང་མང་ཉུང་ལ་ཆ་བཞག་པ་ནས་100་ལྷག་ཙམ་ཡོད་པ་བྱས། གཙུག་ལག་ཁང་དེ་ཚོའི་དགེ་འདུན་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ཁྲི་ལ་ཉེ་བ། འོ་དེ་འདྲ་ཡོད་རེད། ད་དགེ་འདུན་པ་དེ་ཚོ་ཚང་མ་ལོ་གང་ལྟར་ཐེག་པ་ཆེ་ཆུང་གཉིས་ནང་ནས་གང་ལྟར་ཐེག་པ་ཆེན་པོའི་ལ་ཡ་ཨ་ནི་སློབ་སྦྱོང་བྱེད་མཁན་རྣམས་རྗེས་འཇུག་ཤ་སྟག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ལྷའི་མཆོད་སྦྱིན་གྱི་གནས་བྱེད་ས་དེ་འདྲའི་ཕལ་ཆེར་70་ལྷག་ཙམ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ཕྱི་རོལ་པའི་ཨ་ནི་མུ་སྟེགས་པའི་རིགས་མི་གཅིག་པ་དེ་ཚོའི་ཕལ་ཆེར་དེ་ཚོ་ལ་འདྲེས་བྱས་གནས་བཞག་ཀོ་ས་ལའི་གྲོང་ཁྱེར་གྱི་ད་ལྷོ་ཕྱོགས་ཐག་རིང་པོ་མ་ཡིན་པ་དེ་ལ་ཨ་ནི་གཙུག་ལག་ཁང་རྙིང་པ་ཅིག་ཡོད་པ་བྱས། གཙུག་ལག་ཁང་དེའི་ཉེ་འགྲམ་ལ་ཡང་ང་ཚོ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་ཨ་ནི་མཆོད་རྟེན་ཅིག་འདུག་མཆོད་རྟེན་དེ་བཞེངས་སའི་གནས་དེ་སྤྱི་ཡོངས་ང་ཚོ་སྔས་མ་ཨ་ནི་དེ་བཞིན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་ཆོ་འཕྲུལ་གྱི་ད་ལྟ་རྫུ་འཕྲུལ་ཆེན་པོ་བསྟན་པ། འོ་དེ་ནས་བྱས་པ་ཅིག་གི་ད་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཚར་བཅད་པ་རེད། འོ་འདི་འདྲས་ཅིག་གང་ལྟར་མུ་སྟེགས་པའི་སྟོན་པ་དེ་ཚོས་ཨ་ནི་རྫུ་འཕྲུལ་ཐོག་ནས་བཏུལ་སའི་གནས་དེ་རེད་ཤག་ད་ཕྱིས་སུ་དེ་ལ་ཡང་ད་མགོན་པོ་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱིས་ཨ་ནི་གཙུག་ལག་ཁང་དེ་དེ་ལ་ཡང་ཨ་ནི་བཞུགས་པ་རེད་ཤག་ཟེར་ཏེ་གང་ལྟར་ཡུལ་ཀོ་ས་ལའི་ཡུལ་གྱི་ཁྱད་པར་དང་ཨ་ནི་དེ་ལ་ཡང་མགོན་པོ་ཀླུ་སྒྲུབ་བཞུགས་པའི་འོ་ད་དེའི་འབྲེལ་ཡོད་ཀྱི་རྣམ་ཐར་སྡེ་ཚན་གཉིས་པ་དེ་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་ཐོག་མར་མཇལ་བ་སྡེ་ཚན་གསུམ་པ་དེ། དེ་ད་ཅི་ང་ཚོ་ཀླུ་སྒྲུབ་ཀྱི་རྣམ་ཐར་ཐར་ས་ལམ་པའི་ལམ་ཡིག་རྙིང་པའི་ནང་ལ་གསལ་བ་དེ་ཚོ་ད་དོན་དག་གཅིག་པ་བྱ་བ་གཅིག་དེ་རེད། ད་ཏོག་ཙམ་རྒྱས་བསྡུས་དང་ཡང་ཚིག་དང་དེ་འདྲའི་ཐོག་ནས་དེབ་ཁ་གསལ་ལ་སོགས་པ་དེ་འདྲའི་ཁྱད་པར་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་གང་ལྟར་སྡེ་ཚན་གསུམ་པ་དེ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་ཐོག་མར་མཇལ་བའི་མཇལ་ཚུལ་སྐོར་དེ་རེད། ད་དེའི་དུས་ཀྱི་སྤྱི་ཡོངས་ཀྱི་རྒྱལ་པོ་དེ་ད་ཅི་གོང་ལ་གསལ་བ་ནང་བཞིན་ཨ་ནི་ས་ལ་ཝ་ཏ་ཧ། ད་ང་ཚོ་ཚུར་ད་ཅི་བསྒྱུར་ར་ཡོང་དུས་ཡང་དག་འདྲེན་བསྒྱུར་འདུག་ད་ད་རེས་འདིར་ཡང་ཁ་ས་ས་ཏ་ཝ་ཏ་ཧ་ན་སྟེ་རྒྱལ་པོ་བདེ་སྤྱོད་བཟང་པོ་ཞེས་ང་ཚོ་བོད་སྐད་ལ་ཡོད་ནང་བཞིན་བདེ་སྤྱོད་བཟང་པོ་ཚུར་བསྒྱུར་ན་ཤག་འོ་བདེ་སྤྱོད་བཟང་པོ་ཞུ་གི་ཡོད་རེད། ད་ཀླུ་སྒྲུབ་ལ་ཡང་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ལྷག་པར་དུ་ཨ་ནི་གུས་བཀུར་དང་ཨ་ནི་གཅེས་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཡང་རྒྱལ་པོ་བདེ་སྤྱོད་བཟང་པོའི་བསྙེན་བཀུར་ཞུ་བའི་ཆེད་དུ་ཨ་ནི་ཁོ་ར་ཁོར་ཡུག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྐུ་སྲུང་བྱ་ལ་སོགས་པ་དེ་འདྲས་གསུང་གི་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་དུས་ཚོད་འདི་ལ་ཨ་ནི་བྱང་ཆུབ་སེམས་དཔའ་སློབ་དཔོན་ཨཱརྱ་དེ་བ་ཨ་ནི་སིངྒ་ལའམ་ཤྲི་ལང་ཀའི་ཡུལ་ནས་ཨ་ནི་མགོན་པོ་ཀླུ་ཤྲི་ལང་ཀའི་ཡུལ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས་སའི་ལྷོ་ཕྱོགས་དཔལ་གྱི་རི་ལ་སོགས་པ་དེ་ཚོ་ལ་ཨ་ནི་རྩོད་པ་བྱེད་ཡག་གི་ཆེད་དུ་ཨ་ནི་སློབ་དཔོན་ཨཱརྱ་དེ་བ་ཚུར་ཕེབས་པ་རེད། ཨ་ནི་རྩོད་པ་བྱེད་གར་ཕེབས་པའི་སྐབས་ལ་ཨ་ནི་སྒོ་སྲུང་མ་ལ་ད་ལྟ་མགོན་པོ་ཀླུ་སྒྲུབ་བཞུགས་ས་ལ་ད་མི་སྐུ་སྲུང་མ་མི་ཤ་སྐུ་སྲུང་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་སྐུ་སྲུང་ལ་ཡང་ཨ་ནི་ད་ལྟ་སློབ་དཔོན་ཨཱརྱ་དེ་བས་ཨ་ནི་མགོན་པོ་ཀླུ་སྒྲུབ་མཇལ་ཁ་བཏང་རོགས་གནང་བྱས་ཨ་ནི་སྐུ་སྲུང་ལ་ཡང་ཨ་ནི་ཁ་ཚུར་ལན་སྐྱེལ་ག་བཏང་གནང་བ་རེད། འོ་དེ་ནས་ཅིག་གིས་ཨ་ནི་སྐུ་སྲུང་བ་དེ་ཚོས་ཨ་ནི་སློབ་དཔོན་ཨཱརྱ་དེ་བས་ད་རྩོད་པ་རྩོད་པ་ཟེར་ནས་མགོན་པོ་ཀླུ་སྒྲུབ་མཇལ་ཁ་ཨ་ནི་རྒྱལ་སྒོ་ཕྱི་ལ་སླེབས་ཤག་ཟེར་གི་སྙན་སེང་དེ་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སློབ་དཔོན་ཨཱརྱ་དེ་བའི་མཚན་སྙན་གྲགས་དེ་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ཁྱེད་ཀྱིས་ལྷུང་བཟེད་ཆུས་གང་བ་ཅིག་སློབ་མ་ལ་མར་སྤྲད་བྱས་ཨ་ནི་ཁྱེད་རང་གིས་འདི་ལྷུང་བཟེད་ཆུས་གང་བ་འདི་ཁྱེར་བྱས་སློབ་དཔོན་ཨཱརྱ་དེ་བ་ལ་མར་སྟོན་བྱས་བྱས་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་སློབ་མ་དེས་ལྷུང་བཟེད་ཆུས་གང་བ་དེ་མར་ཁྱེར་བྱས་ཕྱི་ལོགས་ཀྱི་ད་རྒྱལ་སྒོ་ཕྱི་ལ་ཡོད་པའི་སློབ་དཔོན་ཨཱརྱ་དེ་བ་ལ་བསྟན་གནང་བ་རེད། དེ་ནས་བྱས་པ་ཅིག་སློབ་དཔོན་ཨཱརྱ་དེ་བས་ཨ་ནི་ཆུ་དེ་ལ་གཟིགས་པ་ཙམ་གྱིས་ཨ་ནི་ཞལ་ནས་གང་མ་གསུང་བ་བྱས་ཁབ་ཅིག་དེ་འདྲ་ལྷུང་བཟེད་ཆུས་གང་བ་དེའི་ནང་ལ་མར་གཡུགས་གནང་བ་རེད། སློབ་མ་དེས་ཨ་ནི་ཞལ་ནས་གང་མ་གསུང་བ་བྱས་ལྷུང་བཟེད་ཆུས་གང་བ་དེའི་ནང་ལ་ཡང་ཁབ་ཁྱེར་ཐོ་རེ་དེ་ཨ་ནི་ཡར་ཁྱེར་བྱས་མགོན་པོ་ཀླུ་སྒྲུབ་ལ་ཨ་ནི་དེ་བསྟན་པ་རེད། ཨ་ནི་དེའི་རྗེས་ལ་ཡང་མགོན་པོ་ཀླུ་སྒྲུབ་ལ་སློབ་དཔོན་གྱིས་ད་དེ་ཨ་ནི་དོན་དག་ག་རེ་ཟེར་གྱི་ཡོད་རེད། བརྗོད་བྱ་ག་རེ་མཚོན་དོན་ག་རེ་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། ག་ད་མགོན་པོ་སློབ་དཔོན་ཨ་ཡེ་དེ་བས་གལ་དེ་འདྲ་གཞན་ལ་གལ་གསུང་གི་མི་འདུག་ཨ་ནི་ལྷུང་བཟེད་ནང་ལ་མར་ཁབ་ཅིག་གཡུག་གནང་སོང་ཞེས་ཞུས་པ་རེད། དེ་འདྲ་ཡིན་དུས་ད་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བྱས་ཙང་ཨེ་མ་ཟེར་ད་ང་ད་ངོ་ཚ་བའི་གཏམ་རེད་བ། འོ་དེ་འདྲའི་དཔེར་ན་ཤེས་རབ་མཆོག་དང་ལྡན་པའི་སྐྱེས་བུ་དེ་འདྲ་ཅིག་ཡོད་ས་རེད་བ། ད་དེ་སྤྱི་ཡོངས་ང་ཚོ་ཅིག་མཁྱེན་པ་རྨད་དུ་བྱུང་ཞིང་རྣམ་དཔྱོད་ཨ་ནི་འཕགས་པ་དང་མཉམ་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ལྟ་བུའི་ད་ཡོན་ཏན་ཅན་གྱི་སྐྱེས་བུ་དེ་མྱུར་དུ་ཨ་ནི་ཕོ་བྲང་ནང་ལ་ཡང་ཨ་ནི་གདན་འདྲེན་ཞུ་སྐད་བཏང་། འོ་དེ་འདྲ་བྱས་ནས་སློབ་མ་ལ་ཡང་གདན་འདྲེན་ཞུ་བ་བཏང་བ་རེད། འོ་དེ་འདྲ་ཡིན་དུས་ད་ག་ད་རྩོད་པ་རྩོད་ག་ཡོང་བ་རེད་དེ་ནི་བྱས་ཙང་སློབ་དཔོན་ཨ་ཡེ་དེ་བས་ལན་འདྲ་པོ་གས་གཞན་ནས་གས་མ་གསུངས་པ་ཡིན་ཙང་ཨ་ནི་ག་གི་ཆེད་དུ་ཡང་གདན་འདྲེན་ཞུས་པ་རེད། སྤྱི་ཡོངས་རྩོད་པ་རྩོད་ག་ཡོང་ནས་ཨ་ནི་སློབ་དཔོན་ཨ་ཡེ་དེ་བས་ལན་གཞན་ནས་མ་གསུངས་པ་དེའི་རེ་བས་ཟེར་ནས་ཡང་སློབ་དཔོན་དམ་འདི་ལ་ཀླུ་སྒྲུབ་ལ་ཡང་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ་སྤྱི་ཡོངས་ད་ལྟ་སྣོད་དེ་ང་ཚོ་ཁྱད་པར་དེ་གྲུ་བཞི་དང་ཟླུམ་པོ་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་འགྲོ་གི་རེད་ཟེར། དངོས་པོའི་ཁྱད་པར་ལས་ཨ་ནི་ཆུ་དྭངས་མ་དང་རྙོག་པ་ལ་སོགས་པ་དེ་འདྲས་ཀྱི་འགྱུར་འགྲོ་གི་རེད། ཨ་ནི་གང་ལ་ཡང་བར་མཚམས་མེད་པ་དང་གསལ་བ་དང་དྭངས་བ་དང་གཞལ་དུ་མེད་པ་དེ་འདྲས་ཀྱི་ཡིན་པ་ཡིན་ཙང་ཨ་ནི་དེས་ང་ཚོ་བཀང་བྱས་ཨ་ནི་ད་ལྟ་ལྷུང་བཟེད་ནང་ཆུས་བཀང་བྱས་བསྟན་པ་དེས་ཨ་ནི་བདག་ཉིད་འབྱུང་བའི་ཤེས་རབ་ཡོངས་སུ་རྫོགས་པ་དེ་མཚོན་གྱི་རེད། མཚོན་དོན་དེ། ཨ་ནི་དེའི་ནང་ལོགས་ལ་སློབ་དཔོན་ཨཱརྱ་དེ་བས་ཁབ་འཐོར་བ་དེ་ག་རེ་མཚོན་གྱི་རེད་ལབ་ན་དེའི་དོན་ཡོངས་སུ་རྫོགས་པར་ཨ་ནི་གོ་བ་མཚོན་གྱི་ཡོད་རེད། དེ་ཡིན་དུས་ད་མི་དེ་ང་ཚོ་སྐྱེ་བོ་ཕལ་པ་ཅིག་མ་ཡིན་པ། འཕགས་པ་དང་མཉམ་པ་ཡིན་པ་ཡིན་ཙང་གང་མགྱོགས་མགྱོགས་ལམ་སང་ཨ་ནི་ཕོ་བྲང་ནང་ལ་ཡང་བོས་ཅིག་གདན་འདྲེན་ཞུས་ཞེས་བཀའ་གནང་བ་རེད། ཨཱརྱ་དེ་བ་ཨ་ནི་ཕོ་བྲང་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་བཞུགས་ས་དེ་ལ་ཡང་གདན་འདྲེན་ཞུས་རྗེས་ཨ་ནི་མགོན་པོ་ཀླུ་སྒྲུབ་མཇལ་བའི་སྐབས་ལ་མགོན་པོ་ཀླུ་སྒྲུབ་དེ་སྤྱི་ཡོངས་ང་ཚོ་གཟི་བྱིན་གྱི་ཉམས་རྨད་དུ་བྱུང་བ་ཡིན་པས་ཙང་ཨ་ནི་སྐྱེ་བོ་རྣམས་ཀྱིས་སུས་མཇལ་བ་ཡིན་པ་ཡིན་ནའི་ལྷག་པར་དུ་མགོན་པོ་ཀླུ་སྒྲུབ་ལ་ཨ་ནི་དད་པ་དང་གུས་པ་དང་ཨ་ནི་དཔའ་ཞུམ་པ་ལ་སོགས་པ་དེ་འདྲའི་རང་བཞིན་གྱི་གཟི་བརྗིད་ཀྱི་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཚུར་རྩོད་པ་རྩོད་ག་ཡོང་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ལ་དཔེར་ན་སློབ་དཔོན་ཨཱརྱ་དེ་བས་བཀའ་མོལ་ཞུས་པའི་སྐབས་ལ་ཆ་བཞག་པ་ནི་མར་མགོ་ང་གུག་གུག་ད་དུད་པའི་རྣམ་པ། གུས་འདུད་ཀྱི་རྣམ་པ་ཞུས་པའི་ཅིག་ཤ་སྟག་ཆགས་འགྲོ་གི་ཡོད་རེད་ཞུ་གི་ཡོད་རེད། ཨ་ནི་སློབ་དཔོན་ཨཱརྱ་དེ་བ་དེ་ཨ་ནི་འོ་དེ་འདྲའི་བྱས་ནས་སློབ་དཔོན་ཨཱརྱ་དེ་བས་མཆོག་ད་མགོན་པོ་ཀླུ་སྒྲུབ་མཇལ་བའི་སྐབས་ལ་ཨ་ནི་ཐུགས་གཡོ་བ་མེད་པའི་ཐོག་ནས་ད་དུས་ཚོད་རིང་པོ་ཕྱིན་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་མི་མཚན་སྙན་གྲགས་གསན་ཡོད་རེད། དེ་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་མཇལ་རྗེས་གཞུང་གི་དོན་དག་མང་པོ་ཅིག་ད་བཀའ་འདྲི་ཞུ་ཡ་ལ་སོགས་པ་ཨ་ནི་མགོན་པོ་ཀླུ་སྒྲུབ་ད་ཐུགས་མེད་པའི་ཐོག་ནས་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ལ་ཡང་བཅར་ནས་དེ་འདྲས་ཀྱི་ད་སློབ་སྐྱེས་ལེན་ཡ་ཟེར་ནས་མི་འདུག་བཀའ་སློབ་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ད་འདོད་པ་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ད་ཐོག་མར་ཨ་ནི་མགོན་པོ་ཀླུ་སྒྲུབ་ཁ་སང་སློབ་དཔོན་ཨཱརྱ་དེ་བ་རང་ཉིད་ཀྱི་ད་ཤེས་རབ་དང་སྤྱོད་པ་ལ་སོགས་པ་དེ་ཚོ་ད་མགོན་པོ་ཀླུ་སྒྲུབ་ལ་ཕར་མཁྱེན་ཡ་ལ་སོགས་པ་ཕར་མངོན་ཡ་གི་ཆེད་དུ་ཨ་ནི་ནང་ལ་ཡང་ཕེབས་བྱས་ད་མགོན་པོ་ཀླུ་སྒྲུབ་ཀྱི་མདུན་གྱི་ཟུར་དེ་འདྲས་ཅིག་ལ་ཡང་ཨ་ནི་བཞུགས་བྱས་ཉི་མ་ཉིན་གང་ཨ་ནི་ང་ཚོ་ལེགས་བཤད་ཀྱི་གཏམ་ལ་སོགས་པ་དེ་འདྲས་ཕར་ཚུར་བཀའ་མོལ་གནང་ཅིག་ཞུ་བ་རེད། གང་ཡང་མགོན་པོ་ཀླུ་སྒྲུབ་ལ་ཡང་སྙན་སེང་ཞུ་ཡས་ཀྱི་ད་སློབ་དཔོན་ཨཱརྱ་དེ་བའི་དོན་དག་དེ་ཚོ་ཧ་ཅང་གི་ཚིག་སྙན་པོ་ཨ་ནི་དོན་བཟང་པོ་ཤ་སྟག་ཅིག་ཡང་སྙན་སྒྲོན་ཞུས་པ་རེད། དེ་ནས་བྱས་པ་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱིས་མར་སློབ་དཔོན་ཨཱརྱ་དེ་བ་ལ་ག་རེ་བཀའ་གནང་བ་རེད་ལབ་པ་ཡིན་ན། འོ་ཉིད་ཀྱི་ལེགས་བཤད་འདི་དག་ནི་སྔོན་བྱུང་གསལ་བྱེད་དང་རྗེས་འཇུག་མཁས་པའི་གཙུག་རྒྱན་དུ་གྱུར་པས་ང་རྒས་ཤིང་འཁོགས་པ་ཞིག་ལ་ཕུལ་དུ་བྱུང་བའི་གཞོན་ནུ་ཁྱེད་དང་འཕྲད་པ་ནི་ཨ་ནི་བུམ་ཆུ་བྱོ་ས་རྙེད་ཅིང་མར་མེ་རྒྱུན་མི་ཆད་པ་དེ་ཡིན་པས། མི་ཁྱོད་འདྲ་བ་ལ་བརྟེན་ནས་བསྟན་པ་རྒྱས་པར་བྱེད་དགོས་པ་ཡིན། དོན་ཟབ་ཀྱི་གཏམ་དེ་དག་ཐོས་པ་ཤིན་ཏུ་ལེགས་སོ་ཞེས་གསུངས་སོ། ད་མགོན་པོ་ཀླུ་སྒྲུབ་ཧ་ཅང་གི་ཐུགས་དགྱེས་པོ་བྱས་ནས་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཧ་ཅང་གི་དགུང་ལོ་བགྲེས་པོ་ཡིན་པ། ང་རྒས་ཤིང་འཁོགས་པ་ཅིག་ལ་ཕུལ་དུ་བྱུང་བའི་གཞོན་ནུ་ཁྱེད་དང་འཕྲད་པ་ཟེར་དུས་ད་སློབ་དཔོན་ཨཱརྱ་དེ་བ་དེ་དགུང་ལོ་ཆུང་ཆུང་ཡིན་པ། འོ་ད་དེ་འདྲ་བའི་འཕྲད་པ་དེ་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ད་ཐུགས་ཀྱི་ཡོན་ཏན་ཨ་ནི་བུམ་པའི་ཆུ་དེ་གང་ལྟར་བྱོ་ས་ཕར་སྤྲད་ས་རབ་རྙེད་སོང་ཟེར། འོ་དེ་འདྲ་གི་ད་ཐུགས་མཉེས་པའི་ཐོག་ནས་ཨ་ནི་མར་དེ། འོ་དེ་འདྲའི་ཚེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་སློབ་དཔོན་ཨཱརྱ་དེ་བ་ལ་མར་ད་ལེགས་སོ་བསྔགས་བརྗོད་འདྲ་བ་ཞེ་པོ་ཅིག་གནང་པ་ཡིན་ཙང་ཡང་སློབ་དཔོན་ཨཱརྱ་དེ་བས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལེགས་སོ་བསྔགས་བརྗོད་ཀྱི་གསུང་དེ་ཐོས་པ་དང་ཡང་སེམས་ནང་ང་རྒྱལ་སྐྱེས་པ་རེད། ང་རྒྱལ་སྐྱེས་ནས་ད་དོན་བཟང་གླིང་དུ་འགྲོ་བ་ལ་ཐོག་མར་རྩོད་པའི་ར་བ་ལས་བརྒལ་དགོས་པར་དགོངས་ནས། དཀའ་བའི་གནས་རྣམས་ཐུགས་སུ་ཆུད་པར་བྱས་ནས་མགོ་བོ་བཏེགས་ཏེ་དྲི་བར་རྩོད་པ་ན། ད་ང་རྒྱལ་སྐྱེས་ཀྱི་གང་ལྟར་དོན་བཟང་པོའི་དེ་འདྲས་ཀྱི་གླིང་ཅིག་ལ་འགྲོ་དགོས་ཀྱི་ཡོད་ན་ཐོག་མར་ང་ཚོ་རྩོད་པའི་ཕ་རོལ་ཏུ་རྩོད་པ་ལས་རྒྱལ་དགོས་ཀྱི་རེད། དེ་འདྲས་ལ་དགོངས་བྱས་ནས་ང་ཚོ་གཞུང་དོན་གྱི་དཀའ་གནད་དེ་ཚོ་ཐུགས་སུ་ཆུད་པར་བྱས་པའི་ཐོག་ནས་ཡང་མགོ་བོ་དེ་ཡར་བཀྱགས་ནས་སྤོབས་པ་མཐོན་པོའི་ཐོག་ནས་མགོན་པོ་ཀླུ་སྒྲུབ་ལ་ཡང་ནི་དྲི་བ་དྲི་དགོས་ཡ་ཟེར་ནས་མི་ལ་རྩོད་པ་མཛད་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བྱེད་གར་ཕྱིན་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་གཟི་བརྗིད་དེ་མ་བཟོད་པ་བྱས་མགོན་པོ་ཀླུ་སྒྲུབ་མཇལ་བ་ཙམ་གྱིས་ཨ་ནི་སོ་སོའི་བར་ག་རེ་སྐད་ཆ་དྲིས་ཡིན་པས་ནི་དྲི་བའི་ཚིག་ཐམས་ཅད་རྦད་དེ་བརྗེད་བྱས། ཞལ་ནས་མར་མ་ཐོན་པ་སོགས་པ་དེ་འདྲ་གི་གནས་ཚུལ་བྱུང་བ་རེད། དེ་འདྲ་བཞིན་དུ་ཨ་ནི་ཆགས་པའི་སྐབས་ལ་ཨ་ནི་སོ་སོས་སོ་སོ་ལ་ཡང་འཁང་ར་བྱས་ནས་གང་ལྟར་སླར་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མདུན་གྱི་ད་ཟུར་ཅིག་ལ་མར་བསྡད་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གདམས་ངག་ཞུ་ཡས་ལ། འོ་གདམས་ངག་ཞུ་ཡས་ལ་སོགས་པ་དེ་འདྲ་གི་ད་དགོངས་པ་འཁོར་རེད། དེ་འདྲ་བྱས་ནས་ད་འདི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ཀྱིས་མར་ག་རེ་ཟེར་རེད། སློབ་དཔོན་ཨཱརྱ་དེ་བ་ལ་ཡང་བསྐྱར་མར་ཞུས། ཨ་ནི་དེ་རིང་ཁྱེད་རང་ལ་ཡང་ཨ་ནི་ཆོས་ཀྱི་རྒྱལ་པོའི་གདམས་ངག་བདེན་པའི་དོན་ཉིད་དང་ཡང་དག་པའི་དོན་ཉིད་གང་ཡིན་པ་དེ་སྟོན་པར་བྱའོ་ཞེས་མར་ཁྱེད་རང་བཤད་ཀྱི་ཡིན། དེ་ནས་ཨཱརྱ་དེ་བས་ཨ་ནི་ཡན་ལག་ལྔ་ས་ལ་ཕབ་པའི་ ང་ཚོ་ད་རྐང་ལག་མགོ་ཚོགས་པ་དེ་གས་ཡན་ལག་ལྔ་ས་ལ་ཕབ་བྱས། ཨ་ནི་ཕྱག་འཚལ་བྱས་མགོན་པོ་ཀླུ་སྒྲུབ་ལ་ཡང་རྩེ་གཅིག་ཏུ་ཨ་ནི་གུས་བཀུར་ཞུས་ནས། ཨ་ནི་ཡང་འདི་ཞུས་པ་རེད། བདག་གིས་དེ་ནས་བཟུང་སྟེ་ལེགས་པར་ཉན་པར་བགྱིད་ལགས་སོ། ད་དེ་ནས་བྱས་པ་ཁྱེད་རང་ག་རེ་བཀའ་གསུངས་པ་དེ་གས་ཨ་ནི་ངས་ཡག་པོ་བྱས་ཉན་གྱི་ཡིན་བྱས་བྱས། འོ་ད་དེ་འདྲ་ཞུས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ལ་གྱུར་སྟངས་སྐོར་དེ་ད་ཐོག་མའི་མཇལ་བའི་རྣམ་པ་འདྲ་བོ་དེ་འདི་རེད། འོ་དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་མཇལ་སྟངས་དེ་སྤྱི་ཡོངས་ཀྱི་སྒྲོམ་གཞི་འདྲ་བོ་གཅིག་པ་ཡིན་པས་ནས་མ་ཚོ་བཀའ་མོལ་གནང་ཡ་དང་དེ་འདྲ་གི་རྒྱས་བསྡུས་དང་དེ་འདྲ་གི་ཁྱད་པར་ཤུགས་ཆེན་པོ་འདུག་འོ་ལགས་སོ། ད་ངས་ལ་ཐོང་གོ་དེ་བཞག་འོ་མི་འདྲ་ཡང་རིང་དྲགས་ན་སྒྲ་སྒམ་བཟོས་ཀྱི་ཚད་གཞི་དེ་ལ་ཏོག་ཙམ་སྐུ་ངལ་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་ད་ཐོང་གོ་ཡང་ལྷག་མ་ལེ་ཚན་གཉིས་ཙམ་རེ་འདི་ཞུས་པ་ཡིན་ན་ཏོག་ཙམ་དུས་ཚོད་དེ་རིང་འགྲོ་ས་རེད། དེ་འདྲ་ཡིན་དུས་ཐོང་གོ་དེ་མཚམས་བཞག་ཨ་ནི་འདིའི་འཕྲོས་དེ་དང་ཨ་ནི་ཡིག་ཆ་ལྔ་པའི་ནང་ལོགས་ལ་གསལ་བ་དེ་མདོར་བསྡུས་མ་གཏོགས་ཡོད་མ་རེད། དེ་གཉིས་སང་ཉིན་མཉམ་དུ་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ། ཐོང་གོ་དེ་མཚམས་བཞག་ཞུ་ཆོག་གོ་ཞུ།